ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལབ་བསམ་སོང་གང་། འདི་ང་ཚོ་དེ་ལ་འདི་དགོས་འདུག་ར། ག་རེ། ཁ་ལག་བཟོ་མཁན། ཁ་ལག་བཟོ་མཁན་དང་ཨ་ནི་སྣོད་ཆས་བཀྲུ་མཁན་འདྲ་བོ་དེ་འདྲ་ཡོད་ར། གཙང་མ་བཟོ་མཁན་དེ་འདྲ་ཡོད་ར། འོ་དེ་འདྲ་གཉིས་དགོས་འདུག་ཨ་ནི་ག་རེ། ཁ་ལག་བཟོ་མཁན་གཅིག་པུ་ཤེབ་གཅིག་པུ་སྣོད་ཆས་བཀྲུ་མཁན་དེ་འོ་ཚེ། ཨ་ལེ། ཁ་ལག་བཟོ་མཁན་དགོས་འདུག་ར། ཁ་ལག་བཟོ་མཁན་ལབ་ན་ད་ཤེབ་འདྲ་བོ་ཁ་ལག་འདྲ་བོ་ག་རེ་འདྲ་བོ་བཟོ་ཤེས་ཀྱི་ཡོད་ན་མིན་ཏེ། ཨ་འདི་འདྲ་བོ་ད་ལྟ་སུ་ཧ་གོ་གི་ཡོད་ན་མིན་ཏེ་སྐུ་མཁྱེན་ང་ཚོ་ལ་ཀོན་ཊེག་བྱེད་རོགས་བྱེད་ད། ཁ་ན་ང་ཚོ་འདི་ལ་རག་གི་མི་འདུག་ར། སྦིར་ལ་རག་གི་མི་འདུག་ཨ་ནི་ལྡི་ལི་དང་ལྡི་ལི་དང་དེ་བ་ལ་ད་ཡོད་ར། ལུང་པ་གཞན་པ་ལ་ད་བོད་པ་དེ་ཚོ་གི་ཧ་གོ་མཁན་དེ་འདྲ་ཡོད་ན། ཨ་འདྲ་ཤེབ་དེ་འདྲ་ལས་ཀ་མེད་ཅོག་དེ་བསྡད་མཁན་དེ་འདྲ་ཁོང་ཚོ་ལས་ཀ་དགོས་མཁན་དེ་འདྲ་ཡོད་ན། ཨ་ནི་སྐུ་མཁྱེན་ང་ཚོ་རྩ་ལ་བཏང་རོགས་བྱེད་ད། ཨ་ནི་ང་ཚོ་གི་བསྡད་ས་ད་ཚང་མ་སྤྲད་ཀྱི་རེད། འོ་འདི་ལབ་རོགས་བྱེད་ད། ཨ་ནི་གང་མགྱོགས་མགྱོགས་ཅིག་བཏང་ཐུབ་ན་ཡག་པོ་ཡོད་ས་རེད། ཁ་ན་ང་ཚོ་ད་ད་ལྟ་སི་ཛན་སླེབས་འགྲོ་ཡོད་ར། འོ་འདི་གི་ཨ་ནི་ང་ཚོ་ད་ལྟ་སི་ཛན་ ཤེབ་འདི་དགོས། ཀོན་ཊི་ནེན་ཊལ། ཨ་ནི་འདི་ཨི་ཊ་ལི་ཡན་ཁ་ལག་བཟོ་ཤེས་མཁན། ཨ་ལེ། ཀོན་ཊི་ནེན་ཊལ་དང་ཨི་ཊ་ལི་ཡན་ཁ་ལག་བཟོ་ཤེས་མཁན་དེ་འོ་དེ་འདྲ་དགོས་འདུག་ད་འདི་ཚོ་གང་རག་ཡོད་ད། མ་རེད། ད་འོ་དེ་འདྲ་ཡོད་པ་ཡིན་ན་རེད། ཡོད་པ་ཡིན་ན་ཡ་འོ་དེ་འདྲ་འདྲ་ཡོད་པ་ཡིན་ན་ད་ཡག་ཤོས་རེད། འོ་དེ་འདྲ་མ་རག་ན་ཡང་ཁ་ལག་ཁ་ལག་བཟོ་ཤེས་མཁན་དེ་འདྲ་འདུག་ཡག་པོ་དེ་འདྲ་དེ་ཟ་ཁང་དེ་འདྲ་ལ་བཟོ་མྱོང་ཡོད་མཁན་དེ་འདྲ་འདུག་འོ་དེ་འདྲ་འདྲ་ཡོད་ན་ཡང་འགྲིག་ས་རེད། ཨ་ནི་སྐུ་མཁྱེན་སྐུ་མཁྱེན། ཨ་ནི་སུ་གིས་ཧ་གོ་ན་ཨ་ནི་ང་ཚོ་ལ་ཨ་ཀོ་མ་ལ་ཀོན་ཊེག་བྱེད་རོགས་གནང་། ང་ཚོ་ལ་གང་མགྱོགས་མགྱོགས་དགོས་འདུག་ཨ་ནི་གླ་ཆ་ཡིན་ན་ཡག་པོ་སྤྲད་ཡིན། ཡིན་པ་ར་ཡ། ཨོ་ཁེ། ཨོ་ཁེ། ཚང་མ་ལོ་ལ་ཐུགས་རྗེ་གནང་། Good morning. Welcome back to my channel. Welcome back. ཙིག་ཤོད། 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 ཡ། མགོ་ནས་མགོ་ནས། ཡ་ཤོད། ཡ། ཡ། ཡ་ཀྱ་ལག་པ་ཡ་ཀྱ། སྤང་གོ་ཡ་སྤང་། ཡ་སྤང་། ང་ཚོ་ཅི་འདྲ་ང་ཚོ་ལས་ལ་བཀོད་བཞག་ཡོད་ད། ང་ཚོ་ལས་ལ་བཀོད་བཞག་ད། ཨེ་ལ། ཕྱི་ཡིན་ན་བསོད་ནམས་ཅན་ར་ཕྱི། ཕྱི་ཡིན་ན་ཕྱི་བསོད་ནམས་ཅན་ཅན་ར། ཨ་ཅེ་ག་འདྲ་བྱམས་པོ་བྱེད་དགོས་ད། ང་ཚོ་བྱམས་པོ་མ་བྱེད་རང་བྱེད་ཁྱེད་ཅག་ང་ཚོ་བྱམས་པོ་མ་བྱེད་རང་བྱེད་ཁྱེད་ཅག་ལ། ནུ་ནུ། ནུ་ནུ། ཨུ། ཇུ་གོ་ཚོ་པེ་དོ་ཨེ། ཡར། ཨ་མ་ཡ་ཇུ་གོ་ཚོ། Oh, Achi go to the shop. ཇུ་གོ་ཚོ་པེ་དོ་ལ་ཡིན། ནི་ཇུ་གོ་ཚོ་དེ་ད། ཕྲུ་གུ་ཆུང་ཆུང་འདྲ་ཡིན་པ་འདྲ་བོ་ཞིག་འདུག་ད། ཚང་མ་ཧ་གོ་འདུག་བྱམས་པོ་བྱེད་རྒྱུ་ངོ་ཤེས་ཀྱི་འདུག་ད། བྱམས་པ་ཁ་ཤས། མི་ཡིན་ན་ཡག་པོ་བྱེད་རྒྱུ་ངོ་ཤེས་མ་འདི་རུ། ཆེ་ཡིན་ན་ཧ་གོ་འདུག་ད་བྱམས་པོ་ཆེ་ཡོད། མི་སྡུག་པ་ལ་ཆེ་ག་ལ། ལེགས་ཤོག་ལེགས་ཤོག་སྐུ་མཁྱེན་ཟ་ཡིན་ད་སྐུ་མཁྱེན། ལེགས་ཤོག་ལེགས་ཤོག་འདྲ་རེད་ཤག་མ་ནི། ཀྱ་ལང་ད་ཡང་མ་འདར། ཇུ་གོ་ཚོ་ད། དུ། འདི་ལས་ཡོང་། ཨ་ཅེ་ས་འདི་ལས་ཚོ་ག་འདི་ད། ཇུ་གོ་ར་ཞིག་ཀྱ་ལང་། ཡ་ཤ། འདི་ཚ་ཡ་ཚ་ཡ་ཚ། ཨོ་ཁེ། ནང་ནས་མར་སླེབས། བྷེ་རེག་ཕ་སི་ནང་བྷེ་རེག་ཕ་སི་ཟ། དེ་ནས་ཇིམ་རྩེ་བ་ཀྲུའེ་ཇིམ་རྩེ་ཚར་ཡོད་རོ། ཁ་སི་ཊ་མར་འགྲོ་ས་ཅག་འོང་དེ་ལས་དེ་བ་ཤེག་ཅིག་བཏུང་། ག་རེ་འདུག་ལབ་ན་དེ་སྔོན་དེ་བ་ནི། ཀེ་ཧྥེ་དེ་སྒོ་མ་ཕྱེ་སྔོན་ནས་ཡར་མར་རྒྱུག་ཡ་མང་པོ་འདུག་ཨ། འོ་དེ་རྒྱུག་ཨ་ནི་འདི་རྗེས་ལ་གཞན་པ། ཀེ་ཧྥེ་ག་འདྲས་ར་ཞིག་བཟོ་དགོས་ཡིན་ན་ལ་བསམ་བློ་གཅིག་ཨིན་ཊི་རི་ཡར་ག་འདྲས་བཞག་དགོས་ཡིན་ན་བསམ་བློ་གཅིག་ཨ་ནི། ཅ་ལག་ག་བ་ནས་ཉོ་དགོས་ཡིན་ན་དེ་བསམ་བློ་གཅིག་ད་བསམ་བློ་མང་པོ་ཞིག་བཏང་དགོས་ཡ་ཀེ་ཧྥེ་དེ་བྱས་ལ། ཨ་ནི། ཨ་ཅེ་རྩ་ནས་དངུལ་བཏང་ཡ་འདུག་བརྗོད་རོགས་ཡ། དེ་ཚོ་མེ་ནེཇ་ག་འདྲས་བྱེད་དགོས་ཡོད་མེད། ཨ་མ། ལས་ཀ་ཞུ་མང་པོ། ད་ད་ལྟ་སི་ཊེཇ་དེ་འདྲའི་ག་སླེབས་རེད་ཀྱི་ད་ར་ནིང་བྱེད་དུས་རེད་ཨ། འོ་འདི་རེད་རེད་ད་འོ་དེ་ཕྱིན་ནས་ང་རང་གཅིག་ལ་ཇིམ་རྩེ་ལ་ཞིག་ཏོ་དེ་ཞེ་དྲག་ཞེ་དྲག་འགྲོ་ཡ་རག་མ་སོང་ད་གཅིག་ག་ད་དམིགས་བསལ་གྱི་ཀེ་ཧྥེ་དེ་ར་ནིང་འགོ་བཙུགས་དུས་ག་ལ་སི་ཊར་ཊིང་འགོ་བཙུགས་པ་ནས་ཕྱིན་ནས་ཡ་མིན་ད་ཀ་སི་ཊ་མར་ཁ་ལག་སྤྲད་ཡ་དེ་རེད་བཟོ་ཡ་དེ་ཚོ་གཅིག་འགོ་བཙུགས་ཡོད་ར། འོ་དེ་འགོ་བཙུགས་པ་ནས་ཕྱིན་ནས་ཇིམ་ད་ཅང་སོང་རེད་མི་འདུག་ད་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཉིས་མ་ཟིན་རེད། ད་འདི་ནང་ལ་ཟ་ཡ་བཏུང་ཡ་དེ་ཚོ་ཏོག་ཙམ་སེ་ཊལ་ཡག་པོ་ཆགས་ཡོད་ར། འོ་དེ་ཕྱིན་ད་ད་ལྟ་ཏོག་ཙམ་ག་ལ་བར་ད་སོ་སོ་ད་ཞོགས་ཀས་ཡར་ལངས་ཞོགས་ཀས་སྔ་པོ་ལངས་ད་ཇིམ་རྩེ་བ་འགྲོ་ད་ཚུར་སླེབས་ད་འདི་ལ་ཟ་ཡ་བཏུང་ཡ་དེ་ཚོ་གྲ་སྒྲིག་བྱེད། ད་འོ་དེ་མེ་ནེཇ་བྱེད་ད་སོ་སོ་མེ་ནེཇ་བྱེད་ཤིག་འོ་དེ་འདྲ་ཞིག་ད་ད་ལྟ་ངས་འགོ་བཙུགས་ཡིན་པ་ཇིམ་རྩེ་ཆེ། ག་ལ་ནང་ག་ནམ་རྒྱུན་ཇིམ་རྩེ་མཁན་དེ་འདྲ་རོ་ཡ། ཇིམ་རྩེ་གཟུགས་པོ་དོ་སྣང་སྤྲད་ཆེད་དུ་ད་ཏོག་ཙམ་རྒྱུན་རིང་པོ་ཆེ་ཟླ་བ་བཞི་ལྔ་ཙམ་ཅིག་ཇིམ་མ་རྩེ་ཆེད་དུ་ར་ནི་ཅིག་སོ་སོ་ཅིག་ཚང་མི་འགྱུར་རོ་ཞོ། ནམ་རྒྱུན་ཅིག་ཇིམ་རྩེ་ཝར་ཀ་ཨུཊ་བྱེད་གཟུགས་པོ་དོ་སྣང་སྤྲད་ཅིག་བྱེད་འོ་རོ་ད་འོ་དེ་ཅིག་ཅི་མ་འདི་དེ་ཚོ་དྲན་པ་བརྗེད་འགྲོ་གི་ཡོད། གང་ལ་ཀེ་ཧྥེ་དང་དེ་འདྲའི་སྒང་ལ་པད་ཀོར་ཕོ་ཀ་སི་བྱེད་བསྡད་ཡ་ཅོ། ད་ད་ལྟ་ཏོག་ཙམ་སེ་ཊལ་ཏོག་ཙམ་ཆགས་ཡོད་དུས་ད་སོ་སོ་ག་ཅིག་ད་ལྟ་སོ་ཇིམ་རྩེ་ནས་གཟུགས་པོ་ཝར་ཀ་ཨུཊ་བྱེད་ཡ་ནས་རེད་ག་རེ་བྱེད་ཡ་ནས་དེ་ལ་དོ་སྣང་སྤྲད་ཡ་ཅོ། ད་འོ་དེ་ད་ལྟ་བེ་ལེན་སི་བྱེད་ཡོད་ར། འདི་ཡོད་ཡ། ངས་གཅིག་ལབ་ར། ཨེགས་པི་རེན་སི་དང་ཨེགས་པི་རེན་སི། ལོ་ལོ་ཨེགས་པི་རེན་སི་ད་ཡོད་མ་རེད་ད་ལྟ་ང་ཡོད་རེད། འདི་ང་ཡོད་འདི་ནང་ལོགས་ལ། ད་ལྟ་དུས་ཚོད་ཆུང་ཆུང་ཅིག་ནང་ལོགས་ལ་ད་ངས་ཨེགས་པི་རེན་སི་ཆུང་ཆུང་ཅིག་ཤོད་ར། ང་ཚོ་སི་ཊར་ཊིང་ལ་ཀེ་ཧྥེ་ཟིན་མེད་ལ་འདུག་ལ་ད་སོ་སོ་ཨི་མེ་ཇིན་བྱེད་རོགས་ང་ག་འདྲས་ཟིན་མེད་ཡིན་ག་འདྲས་ཟིན་དགོས་རེད་ང་འགྲོ་ཡོད་ན་ཡང་ཨིན་སི་ཊ་གྷ་རམ་ལ་འོ་ར་དམིགས་བསལ་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷ་རམ་ནང་ལ་ངས་དཔེ་མང་པོ་བལྟས། འདི་འགྲོ་ག་ལ་འོ་རེད་ཀེ་ཧྥེ། ཀེ་ཧྥེ་གི་བཟོ་ལྟ། ཀེ་ཧྥེ་ནང་ལོགས་ཌི་ཛའིན་ཀེ་ཧྥེ་ནང་ག་འདྲས་བཞག་འོས་མེད་ག་འདྲས་འདི་གང་ཚ། ང་ཨིན་སི་ཊ་གྷ་རམ་རང་ཕོ་ལོ་བྱེད་དུས་ར་ཨིན་སི་ཊ་གྷ་རམ་ནང་ལོགས་ལ་པེ་ཇི་མང་པོ་སྤེལ་ཡོད། ཀེ་ཧྥེ་རིགས་ག་ཅིག་ཡོད། དམིགས་བསལ་ང་ཨེ་སི་ཐེ་ཊིག་ཊའིབ་ཏུ་དེ་གཙང་མ་ཟང་ངེ་ཟིང་ངེ་ཞེ་དྲག་མེད་རྒྱུ་ཨེ་འདྲ་རང་ཕོ་ལོ་བྱེད་དུས་ང་དེ་ག་རང་བཞག་དགོས་བསམ་སོང་། ད་འོ་དེ་དེ་ག་རང་ལོ་ཅིག་བཟོས་ཡོད་རེད་ཡ་དེ་ལ་ཅིག་ཟང་ངེ་ཟིང་ངེ་ཞེ་དྲག་ཡོད་མ་རེད་སིམ་པལ་ཡོད་རེད་ཡ། གཙང་མ་བྱས། ད་གཅིག་ད་ངས་འོ་དེ་འདྲ་བྱས་ནས་དང་པོ་འདུག་ཕྱིན། དེ་ནེག་སི་ཅ་ལག་ཉོ་ཡ་འདུག་བསམ་བློ་བཏང་རོགས་པ་ཡག་པོ་དགོས་རེད་སོ་སོ་གྲོགས་པོ་ཡག་པོ་དགོས་རེད་གྲོགས་པོ་ཡོད་ཕན་ཐོགས་མཁན། དགའ་པོ་མ་རེད་མཁན་དང་ཇོག་ལངས་མཁན་དང་ཁ་ལག་མཉམ་དུ་ཟ་མཁན་དང་མཉམ་དུ་བཏུང་མཁན་དང་ནི་རྒྱགས་ཚད་རེད་ཡོད། ནས་ད་སོ་སོ་གཅིག་ལ་སོ་སོར་དངོས་གནས་ཕན་ཐོགས་ཡ་ཅིག་ར་དེ་གྲོགས་པོ་མང་པོ་ཡོད་མ། གྲོགས་པོ་ཉུང་ཉུང་ཡོད་ད་ཉུང་ཉུང་ཡོད་དུས་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་དགོས་རེད་ཡ་སོ་སོ། ང་ནི་ད་ལྟ་རོགས་པ་ཡག་ཡག་ཁ་ཤས་ཅིག་ཁ་ཤས་ཅིག་ཡོད། ཁོང་ཚོ་ག་དུས་ནས་རོགས་པ་བྱེད་ཀྱི་རེད་ཡ། འོ་འདི་འདྲ་འདྲ་བོ་ཅིག་བྱས་རོ། དེ་ནས་དེ་ཚོ་ཕན་ཐོགས་སོང་ར་གྲོགས་པོ་ཁོ་རང་ཚོ་ཡང་དཔེ་ཕན་ཐོགས་སོང་། ཨ་ནི་མཉམ་དུ་ད་འོ་དེ་རེད་ད། ད་མེན་ང་ཚོ་དང་པོ་སི་ཊར་ཊིང་ལ་བསམ་གྱི་འདུག་ད་ཀེ་ཧྥེ་དེ་ལའིཀ་འདི་འདི་བཞག་དགོས་འདི་འདི་བཟོ་དགོས་ལས་ད་ཁག་ཉོ་རུ་དང་དང་པོ་སི་ཊར་ཊིང་ལ་འོ་དེ་བསམ་གྱི་འདུག་ཨ་མ་ཁག་ལ་ཀེ་བསམ་བློ་ཞིག་བཏང་དགོས་འདུག་གི་གར་ཆུག་འདུག་འདི་བཞག་དགོས་བསམ་གྱི་འདུག་ད་དེ་འདྲ་ཅིག་བཞག་དགོས་བསམ་ལ་དངོས་གནས་ཉོ་ག་འགྲོ་ར་ཡང་བཞག་ཕོད་མི་འདུག་ར། ཡང་དེ་འགྲིག་གི་ཡོད་ན་མེད་ན། ད་ཡིན་རྐུབ་བཀྱག་དེ་ཉོས་ན་ལེན་པོ་ཡོད་ན་མེད་ན་རེད་ཅེས་པ་ཀོན་ཕིའུ་ཞན་ཞུ་འདུག་ད་འོ་དེ་འདྲ་མཚམས་མཚམས་དེ་ངེད་ཀྱི་ཨ་ཅེ་ལ་སྐད་ཆ་དྲིས་ཡོད། དེ་ངས་མཚམས་མཚམས་པ་མ་ལ་སྐད་ཆ་དྲིས་ཡོད། དེ་ངས་མཚམས་མཚམས་ངའི་གྲོགས་པོ་ལ་སྐད་ཆ་དྲིས་ཡོད་ར། ད་ཀོན་ཕོམ་བྱས་ཅིག་ད་སོ་སོ་ཡང་ན་སོ་སོ་གི་ཅིག་ཨའི་ཌི་ཡ་ཅིག་ཡོད་རེད། ད་འདི་ག་ལ་དཔེ་འཇོག་སོ་ར་བ་ཉོ་ག་སླེབས་ར། ད་ཉོ་ཐུབ་ལ་མ་ཐུབ་ལ་པེ་ཤ་ཕོན་ཆེན་པོ་སྤྲད་འོ་ར་དཔེ་འཇོག་འདུག་ཡ། ད་འོ་དེ་ལ་ཀོན་ཕིའུ་ཞན་དཔེ་ཆགས་ཡོད། གཅིག་འོ་དེ་ཆགས་ཡོད། ད་དེ་ཚོ་སྐད་ཆ་དྲིས་མི་ལ་སོ་སོ་སོ་ཅིག་ཉོ་མ་ཤེས་པ་བྱས་སྐད་ཆ་དྲིས་ཚང་མ་བྱུང་འདུག་ཡ། འོ་དེ་ཅིག་ཨེགས་པི་རི་ཡན་སི་ཡག་པོ་རག་སོང་ར། ནི། ད་ང་ཚོ་གི་བསམ་པར་ད་དེ་ཚོ་ཁག་ཉོ་བོ་མཐོང་ཡ་ཚོ་འགོ་བཙུགས་ཡ་དེ། ཀེ་ཧྥེ་ཅ་ལག་ས་ཆ་ལྟ་ཡ་ག་རེ་བཞག་དགོས་འདུག་ག་རེ་ཉོ་དགོས་འདུག་དེ་ཚོ་ཁག་ཉོ་བོ་བརྩི་ཡ་ཚོ། དེ་ཚོ་རྫུན་མ་རེད་ཡ། དེ་ཚོ་ཁྱོད་རང་ཚོ་དངུལ་ཏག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 ་སླེབས་དུས་ཡོད་ན་དངུལ་གྱི་ཐུ་རུ་ཉོ་ཡ་ཡོད་རེད། དེ་སོ་སོ་ཀྲི་ཨེ་ཊི་བི་ཊི་སོ་སོ་བསམ་བློ་བཏང་སྟངས། ག་འདྲ་བཞག་དགོས་མེད་འདི་ཌི་སི་ཤན་འདི་སོ་སོ་ཏག་ཏག་ཡོད་ན་བཟོ་ཐུབ་ཀྱི་ཡོད་དེ། མེན་འདི་ག་རེ་ལབ་ན་ཀེ་ཧྥེ་འདི་ར་ནིང་བྱས། ཀེ་ཧྥེ་ར་ནིང་བྱས་ལ་ཁག་པོ་ཞིག་ཡོད་ད་ཁྱོད་རང་ཚོ་ཡོད། ད་འདི་ངའི་ཨེགས་པི་རི་ཡན་སི་བསགས་དགོས་ད་དངོས་གནས་ཀེ་ཧྥེ་ར་ནིང་བྱས་ཡོད་ཁག་པོ་འདུག་ཀེ་ཧྥེ་ར་ནིང་བྱས་དེ་ཡོད་དང་ཤོས་གཅིག་ཡོད་ར། ད་ཅ་ལག་ཉོ་ཡ་དང་ཕར་ཚུར་རྒྱུག་ཡ་དང་ད་ཅ་ལག་འཚོལ་ཡ་དང་དེ་ཚོ་དཔེ་ཁག་ཉོ་རེད། བཙུགས་མ་བཙུགས་ཡ་དེ་ཚོ་ག་ཅི་ག་ཅི། This is part of the game ལབ་ཅིག part of the game, part of the game ཅིག་རེད་དེ། ཡ་བཙུན་མོ་ནང་ལོགས་ལ་ཆུང་ཆུང་ཅིག་མེན་འདི་ཁ་ལ་བཙུན་མོ་ནང་ལོགས་ལ་ར་ཐུ་འགྲོ་བ་རེད། འོ་དེ་ད་ལྟ་ང་འགྲོ་ཡིན་ན་བཙུན་མོ་གི་ནང་ལོགས་སླེབས་ཚར་བ། I'm inside the game ལབ་ཅིག་ང་ནང་ལོགས་སླེབས་འདུག་ད་བཙུན་མོ་རྩེ་ས་ནང་ལོགས་ཀྱི་ཐང་ག་དེ་ནང་ང་སླེབས་འདུག་ལ། ད་བོལ་སླེབས་ད་ངས་ཁྲིག་འགྲོ་བོར་ད་གོལ་བླུགས་བྱེད་བོར་ད་ད་འོ་དེ་སི་ཊེཇ་དེ་ག་སླེབས་འདུག་ཡ། འོ་དེ་ཁག་ཤོས་འགྲོ་རེད་ཤག་ད་ཨེགས་པི་རི་ཡན་སི་མང་ཤོས་ལབ་ན་ད་དེ་ལ་ཆུ་ར་ས་ཡ་འདུག་ར། ར་ནིང་བྱས་ཀེ་ཧྥེ། གཅིག་ག་ལ་ལས་ཀ་བྱེད་མཁན་གཅིག་དཀའ་ངལ་ཞིག་འགྲིག་རེད་ཀྱི། ཀེ་ཧྥེ་ལ་ད་ཟ་ཁང་ལ་ད་དེ་ཚོ་གང་ཚ་ཡོད་མེད་ཆུ་ར་དཀའ་ངལ་ཆེ་ཤོས་དེ་ཚོ་འགྲིག་རོགས་རེད། ལས་ཀ་བྱེད་མཁན་ཡག་པོ་ར་ཡ་རེད། ཡང་འགྲོ་འགྲོ་རེད། ཡང་མཚམས་མཚམས་ལི་རེད། ཡང་སླེབས་དགོས་རེད། ཡང་ལི་མ་རེད་ཟེར་ཡིན་དེ། ད་དེ་ཚོ་རྙོག་དྲ་མང་པོ་རེད། ད་འདི་ལས་ཀ་བྱེད་མཁན་ཡག་པོ་ཅིག་རག་ལ་ཡོད་ད། ཅིག་རག་མ་རག་ལ་རག་ལས་འདུག་ཡག་པོ་ཅིག་ཐུག་མ་ཐུག་ལ་འོ་དེ་འདྲ་ཅིག་རེད་ཤག་རོ། ཨ་ཡེ་ཨེགས་པི་རི་ཡན་སི་ཤེར་བྱེད་འོར་ད། དེ་ང་ད་ལྟ་ཅིག་ག་ལ་འོ་སམ་ས་འདི་མཉམ་དུ་ངས་ཅིག་ལ་ཤོག་ལ། ང་ལ་ཡོད་ད་ལྟ་ལས་ཀ་བྱེད་མཁན་དེ་དགོས་འདུག་ར། ཤེཕ་ཅིག་དགོས་འདུག་ཤེཕ་ཅིག་ཨ་ནི་ཤེཕ་ཅིག་དགོས་འདུག་ར། ཨ་ནི་ཁྱོད་རང་ཚོ་དགོས་ཚེ་དེ་བ་ནས་ངའི་ཡུ་ཊུབ་ལྟ་མཁན་དེ་འདྲ་ཡོད་ཨ་ནི། ངའི་ཡུ་ཊུབ་ལྟ་མཁན་ཨ་ནི་ཁྱོད་རང་ཚོ་ཅིག་བི་ཌིའོ་དེ་ཤེར་བྱེད་རོགས་བྱེད་རོགས། ཨ་ནི་ཡང་ན་ཁྱོད་རང་ཚོ་ངོ་ཤེས་པ་དེ་ཚོ་ལ་མེ་སེ་ཇི་བཏང་རོགས་བྱེད། དེ་ཤེཕ་དེ་འདྲའི་ཨ་བུ་ག་མ་གི་ལྟ་གི་འདུག་ཟེར་ར། དེ་ངེད་ཀྱི་ནམ་བར་དེ་ལ་བཞག་ཤོག་ར། ཁྱོད་ཚོ་ང་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཤེཕ་བྱེད་མཁན། ང་ཤེཕ་ཡིན། ཡང་ཊ་རལ་སྤྲད་མཁན་ཊ་རལ་སྤྲད་དགོས་ར། of course ཡ་ཊ་རལ་སྤྲད་དགོས་ར། འོ་དེ་འདྲ་བྱས་ན་ཊ་རལ་སྤྲད་ན་ནི་ངའི་ནམ་བར་དེ་བཞག་ང་ལ་ཀོལ་བྱེད་རོགས་བྱེད་ར། ག་འདྲ་བོ་ཕྱིན་ལབ་ན་ད་ལྟ་ཁ་ལག་དང་ཚང་མ་ང་རང་རང་གིས་བཟོ་གི་ཡོད། ང་རང་ཤེཕ་ཆགས་བསྡད་ཡོད། ད་ཤེཕ་ཀོར་སི་ད་བྱས་ཡོད་མ་རེད་དེ། ཡིན་ནའི་ཡང་ད་སོ་སོ་སྦྱང་བྱེད་བྱེད་ད་ཁྱོད་རང་ཚོ་མཐོང་ཡོད་པ་འདི་ད་ངའི་ཡུ་ཊུབ་སབ་སི་ཀ་རའི་བར་གང་ཟག་གིས་མཐོང་ཡོད་པ། ང་ག་འདྲས་ཅིག་ད་འདི་ཀེ་ཧྥེ་ག་འདྲས་འགོ་བཙུགས་ཡོད་མེད། ཀོ་ཧྥེ་བཟོ་ཡ་ནས་བཞིན་ད་ཅིག་ཁ་ལག་བཟོ་སྟངས་ཤིང་ཁོག་འདི་སྔོན་སི་ཊར་ཊིང་ངས་ཤིང་ཁོག་ངས་ཁ་མ་མ་ལབ་པ་ནང་བཞིན་ཁ་མ་ཉི་མ་ཟ་ཁང་ཆུང་ཆུང་ཅིག་ཟིན་མེད་རེད། ད་འོ་དེ་གི་བག་ཆགས་ཀྱི་ལབ་འོ་ད། དེ་ང་ཁ་ལག་བཟོ་སྟངས་ཤིང་ཁོག་ད། ད་ང་ཐབ་ཚང་ནང་ལ་འཛུལ་ད། ངས་ཐབ་ཚང་ནང་ཁ་ལག་པུ་ར་ངས་བཟོ་བ་ད། ཁ་ལག་ཨའི་ཊམ་ཁ་ཤས་ཅིག་ཡོད་རེད། ད་ངས་བཟོ་བ་རེད། འོ་དེ་རུ་ད་ང་ད་ཤེཕ་ཅིག་དགོས་འདུག་ར། འོ་དེ་ཅིག་ཁྱོད་རང་ཚོ་ཚང་མ་མ་ཤེར་བྱེད་རོགས་བྱེད། ཨ་བུ་ཀེ་ཧྥེ་ལ་ཤེཕ་ཅིག་དགོས་འདུག་མ་རེད། ད་ངས་དེ་ཡུ་ཊུབ་ནང་ལ་ད་ངས་ད་ལྟ་ང་ཡོད་ཁྱབ་བསྒྲགས་བྱས་ཡིན་ར། དེ་ཤེཕ་ཅིག་དགོས་འདུག་ལ། ཁ་ལོ་ང་ཁ་ཚང་བྱེད་དུ་ཡོད་ར། ཨ་ནི་ད་ད་ལྟ་ཅིག་དགོས་འདུག་ད་ཤེཕ་ཅིག་དགོས་འདུག་འོ་ཆེ། Alright, okay. ཤེཕ་ཡག་པོ་དགོས་འདུག་ད་ཡང་འདི་བར་ད་དེ་ག་ཊའིམ་པཱས་ལས་དེ་འདྲ་བྱས་མེད་ར། ཤེཕ་ཡག་པོ་དགོས་ཡོད། ཁྱོད་རང་ཚོ་ངོ་ཤེས་པ་དེ་འདྲ་ཡོད་ན་ཨ་ནི་བི་ཌིའོ་འདི་ཤེར་བྱེད་རོགས་གྱིས། Okay. ཨ་ནི་ནམ་བར་དེ་བཞག་ཤོག་འོ་དེ་འདྲ་ཞིག་རེད། ད་མཉམ་དུ་ཞོར་དུ་ལ་མཉམ་དུ་འདི་བྱ་ས་ཀེ་ཧྥེ་ག་དེ་ཞིག་